ཕྱི་ཟླ་7་པའི་ཚེས་1་གི་ཉིན་རྒྱབ་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་61་འཁོར་བའི་དུས་ཚིགས་དང་བསྟུན་ནས། འདི་ལོའི་དབྱར་སྐྱིད་རྐང་བྲོ་གླུ་གཞས་འགྲན་བསྡུར་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་སྐུའི་འཁྲུངས་སྐར་གྱི་རྟེན་འབྲེལ་མཚོན་ཕྱིར། ཟློས་གར་ཚོགས་ཁང་གསར་པའི་ནང་གླུ་གར་གྱི་མཆོད་དབྱངས་དེ་ཕུལ་གནང་སོང་། རྔོན་པ་དང་རྒྱ་ལོ་རུ་ཁག་གཉིས་ཀྱི་དབྱར་སྐྱིད་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་གྱི་གཟིགས་མོའི་སྐུ་མགྲོན་གྱི་གཙོ་བོར་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམས་ཕེབས་ཡོད་པ་རེད་འདུག། འོན་ཀྱང་འདི་ལོ་ཏོག་དབྱིབས་ནད་དུག་གི་རྐྱེན་པས་རྒྱ་གར་དབུས་གཞུང་གི་ལམ་སྟོན་ལྟར་མི་གྲངས་50་ལས་མང་བ་འདུ་འཛོམས་མི་ཆོག་པར་བརྟེན། བོད་ཀྱི་ཟློས་གར་ཚོགས་པའི་དྲུང་ཆེ་བསོད་ནམས་ཆོས་འཕེལ་ལགས་ཀྱིས་འདི་ལོའི་དབྱར་སྐྱིད་དེ་ཐེངས་དང་པོ་དྲ་ཐོག་ནས་ཐད་གཏོང་གནང་དགོས་པའི་སྐོར་འགྲེལ་བརྗོད་གནང་བའི་ནང་། ནད་ཡམས་འདི་གི་རྐྱེན་པས་ད་མི་མང་པོ་ཅིག་གི་སེམས་ནང་ལ་དངངས་སྐྲག་རེད། ཅིག་སྐྱིད་པོ་མེད་པའི་ཚོར་བ་ཤུགས་ཆེན་པོ་ཅིག་ད་མངོན་བསྡད་འདུག་བ། ད་ཟློས་གར་ངོས་ནས་ད་ལས་ཀའི་བཟོ་འདྲ་ཅིག་ད་ཕྲན་བུའི་གུ་ཡངས་ཅིག་ཡོང་ཡས་ཀྱི་དམིགས་ཡུལ་བྱས་བྱས་ད་ང་ཚོས་ཐད་ཀར་རྒྱང་སྲིང་བྱས་འབྱོར་བ། ཐད་ཀར་རྒྱང་སྲིང་བྱས་པའི་རྐྱེན་གྱིས་ང་ཚོ་ཟློས་གར་ནམ་རྒྱུན་འོད་སྡེར་བཟོ་ཡས་ཀྱི་ཅིག་ལས་རིམ་ཅིག་ཡོད་རེད། འདི་ནང་ལ་འདི་ལ་ཕྲན་བུའི་གནོད་ད་སྐྱེལ་གྱི་རེད་དེ། ཡིན་ནའི་ད་ད་ལོ་འདི་བློས་བཏང་བྱས་ང་ཚོ་ད་མི་མང་རྒྱ་ཆེ་མི་མང་རང་ལ་འདུག་བྱས་ཁོང་ཚོ་ལ་ད་སྨན་མཆོག་འདྲ་ཅིག་འགྲོ་ཡས་ཀྱི་ཆེད་དུ་ང་ཚོ་དམིགས་བྱས་ད་ལོ་འདི་ཐད་ཀར་རྒྱང་སྲིང་བྱེད་ཡས་ཀྱི་དམིགས་ཡུལ་འདི་འདྲ་ཅིག་ཡིན། རྒྱ་ལོ་རུ་ཁག་ནས་ཏོག་དབྱིབས་ཞེས་པའི་གཟུངས་སྔགས་དང་རྔོན་པ་རུ་ཁག་ནས་གལ་སྲིད་ཞེས་པའི་ཏོག་དབྱིབས་ནད་དུག་དང་འབྲེལ་བའི་རྐྱང་གཞས་གཉིས་ཀྱང་གཟིགས་འབུལ་གནང་སོང་། རྔོན་པ་རུ་ཁག་གི་སྒྱུ་རྩལ་བ་ཉི་མ་དོན་གྲུབ་ལགས་ཀྱིས་འགྲོ་འོང་བཀག་སྡོམ་གྱི་དུས་ཡུན་དེ་ཡི་རིང་གཞས་སྣ་མཁོ་སྒྲུབ་གནང་ཕྱོགས་ཐད་དཀའ་ངལ་འཕྲད་པའི་སྐོར། ད་ལན་ཨ་ནི་ད་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཨ་ནི་ཚང་མ་ནང་ལ་བཞུགས་དགོས་དུས་ཙམ་པ་ཨ་ནི་གཞས་འཚོལ་དེ་ཧ་ལས་པའི་དཀའ་ངལ་འཕྲད་སོང་། ད་གཞས་པ་དེ་འདྲའི་བརྒྱུད་ནས་འབྲེལ་བ་བྱས་དང་ཨ་ནི་ང་ཚོས་དེ་ཚང་འཛོམས་བྱས་ལ་ཨ་ནི་དུས་ཡུན་ཕར་འགྱངས་འགྱངས་ཅིག་དུས་ཡུན་རིང་པོ་འདྲ་ཆགས་སོང་། བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་ནི་ལོ་རབས་60འི་སྨད་ཙམ་ནས་འགོ་འཛུགས་ཞུས་ཏེ། བྲོ་པ་རྒན་གཞོན་བར་གསུམ་གྱི་རྣམ་དཔྱོད་ཀྱི་རྩལ་འདོན་སའི་གར་སྟེགས་ཤིག་ཡིན་པ་དང་། སྲོལ་རྒྱུན་བོད་ཀྱི་ཡུལ་ལུང་ཁག་གི་རྐང་བྲོ་གླུ་གཞས་འཁྲབ་རྩལ་སོགས་ལ་ཉམས་ཞིབ་དང་དཔྱད་བསྡུར་གནང་སྟེ། རྒྱ་ལོ་རུ་ཁག་དང་རྔོན་པ་རུ་ཁག་གི་བར་འགྲན་བསྡུར་གནང་སྲོལ་ཡོད་པ་ཞིག་རེད་འདུག། འདི་ལོ་རྔོན་པ་དང་རྒྱ་ལོ་རུ་ཁག་གཉིས་ནས་རྐྱང་གཞས་དང་མཉམ་གཞས། དེ་བཞིན་འཁྲབ་གཞས་བཅས་འགྲན་བསྡུར་གནང་ནས། སྤྱི་ལོ་2020་ལོའི་དབྱར་སྐྱིད་ཀྱི་མཐའ་མའི་རྒྱལ་ཁ་དེ་ནི་རྔོན་པ་རུ་ཁག་ལ་ཐོབ་གནང་སོང་། སྐུ་མགྲོན་གྱི་གཙོ་བོར་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་སྤྱི་ལོ་1959་ལོ་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་བཞིན། ད་ཆ་བོད་ཀྱི་ཟློས་གར་ཚོགས་པའི་སྒྲིག་འཛུགས་དེ་ཚགས་ཚུད་ངང་གནས་བཞིན་ཡོད་པ་དང་། མ་འོངས་པར་གཞོན་སྐྱེས་སྒྱུ་རྩལ་བ་རྣམས་ནས་ཀྱང་རྒྱུན་འཁྱོངས་ཐུབ་པའི་རེ་བ་དང་འབྲེལ། ལོ་ལྟར་བཞིན་དེ་དབྱར་སྐྱིད་ཀྱི་བརྙན་ཐུང་དེ་ག་དུས་ཐོན་གྱི་རེད་ཞེས་བྱས་སྒུག་བསྡད་མ་དགོས་པའི་ཐོག་ནས་ཐད་ཀར་རྒྱང་སྲིང་བྱས་པ་ཡིན་ན་རྣམ་པ་ཚོར་སྤྲོ་བོ་ཡོང་གི་རེད་བསམ་པའི་ཐོག་ནས་ང་ཚོས་དེ་བྱས་བཞག་པ་གཞིར་བཟུང་ཕལ་ཆེར་ཡིན་ས་རེད། ནམ་རྒྱུན་ཡིན་ན་ང་ཚོས་བོད་ཀྱི་བརྙན་འཕྲིན་དེ་ཐད་ཀར་རྒྱང་སྲིང་བྱས་པའི་སྐབས་མི་300 500 600 700་དེ་འདྲ་ཡོང་གི་ཡོད་རེད། ད་རེས་ཕལ་ཆེར་2000་གི་ཐད་ཀར་རྒྱང་སྲིང་དེ་ངས་བྱུང་ཤག་གཟིགས་པ་དེ་ཡག་པོ་ཞེ་དྲག་རེད། ཨ་ནི་མུ་མཐུད་ནས་ཟློས་གར་སྒྲིག་འཛུགས་དེ་ལ་རྒྱབ་སྐྱོར་ཡིན་ནའི་ཡང་ཨ་ནི་མུ་མཐུད་ནས་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།